སྐབས་སུ། ཕ་མས་བུ་ང་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། བུ་ངའི་སྙིང་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་པའི་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་གཟོད་སྙིང་ནས་དགོངས་དག་ཞུས། དགོངས་དག་བརྩེ་བའི་ཕ་མ། ཁེར་རྐྱང་གི་མི་ཚེ་ནང་ཡབ་ཡུམ་གྱི་བཀའ་དྲིན་དྲན་བྱུང་། ཨ་ནི་ད་རེས་དེ་ང་ཚོ་དེ་ཟབ་སྦྱོང་ལ་ཡ་ཨ་ཅག་གི་སྤུ་གུ་ག་ཚད་ཡིན་ན། སྤུ་གུ་གཉིས་ཡོད་ལ། ད་རེས་ཁོང་གཉིས་ད་རེས་དེ་ཟབ་སྦྱོང་ལ་ཡ་འགྲོ་ཡག་གི་ཐེངས་མ་དང་པོ་ཡིན་གྱི་རེད། ལ་ཐེངས་མ་དང་པོ་རེད་ལ་རེད། ཨ་ནི་ཟབ་སྦྱོང་འདི་འདྲས་འགྲོ་གི་ཡིན་ཟེར་ཙམ་པ་སྤུ་གུ་གཉིས་ཀྱི་ཅིག་ཁོ་རང་གཉིས་དགའ་སྣང་ཞིག་འདུག་གས། ག་འདྲས་འདུག་གས། ཨོ་འདི་འདྲས་ད་སྤུ་གུ་བོད་སྤུ་གུ་ཚང་མ་ཡོད་རེད། ཨ་ནི་དེ་རུ་དགའ་སྣང་རོབ་ཅིག་དང་འགྲོ་ཡ་ལ་དགའ་པོ་རོབ་བྱས། ཨ་ནི་འདི་འདྲས་ས་ནང་ནས་ད་འདི་འདྲས་ས་རྒྱུན་རིང་པོ་རོབ་འདི་འདྲས་ཕྱི་ལོགས་ལ་ཡ་འགྲོ་གོ་མ་ར། འོ་འདི་བྱས་ན་ཨ་ནི་འདི་དགའ་པོ་རོབ་ཅིག་འདུག་ཨ་ནི་ཁྱེད་རང་ངོས་ནས་ད་འདི་འདྲའི་སྤུ་གུ་མཉམ་དུ་འདུག་སློབ་གྲྭ་བོད་པའི་སྤུ་གུ་མཉམ་དུ་འདི་འདྲ་བཏང་ཡ་དེ་ལ་ཡ་གལ་ཆེན་པོ་ག་འདྲ་རེད་ཟེར་གྱི་འདུག་ག་ངའི་སེམས་ལ་ད་དེ་འདྲ་ཡག་པོ་དཔེ་རེད་སོང་། ད་སྤུ་གུ་ཡིན་ན་ལས་ཨ་ནི་ཚང་མ་སྤུ་གུ་ཚང་མ་ག་འདྲ་རེད། སོ་སོ་ག་འདྲ་མེད། ད་བོད་པའི་སྤུ་གུ་རྐྱང་རྐྱང་སོང་། ད་བོད་སྐད་སྐད་ཆ་བཤད་ཡིན་ནའི་རེད། ག་རེ་ན་ལ་བོད་པའི་ག་ད་བྱེད་སྟངས་རུ་ག་རེ་བྱེད་ཡིན་ནའི་རེད། དེ་འདྲ་ཚང་མ་ལ་ཚང་མ་ཕར་ཚུར་དེ་བྱེད་ཐུབ་རེད་བསམ་གྱི་འདུག་ད་རིང་ཟབ་སྦྱོང་ལ་ཁྱེད་རང་གི་བུ་མཉམ་དུ་ཡོད་རེད་བ། ཨ་ཡོད་རེད་ལ། ཨ་ནི་བུ་ལ་ད་ལྟ་ལོ་ག་ཚོད་རེད། ད་ལོ་ལོ་4་དང་ཟླ་བ་6། ལགས་སོ། ཨ་ནི་ད་ལྟ་ཟབ་སྦྱོང་ནང་འགྲོ་མཁན་ནང་ལ་སྤུ་གུ་ཕལ་ཆེར་ལས་ཆུང་ཤོས་ཅིག་ཡིན་ཟེར་བ། ཆུང་ཤོས་རེད། ཨ་ནི་ཁྱེད་རང་གི་ངོས་ནས་ད་ཅིག་སྤུ་གུ་འདུག་སེ་བཏང་ཡིན་ཙམ་པ་ཅིག་ཕྱི་ལོགས་རེ་འགྲོ་བ་དང་པོ་ཡིན་གྱི་རེད། དང་པོ་རེད། ཐེངས་དང་པོ། ལགས་སོ། ཨ་ནི་འདི་འདྲ་ཡིན་དུས་པ་ཁྱེད་རང་གི་སེམས་ནང་ལོགས་ལ་ཅིག་ཚོར་བ་རེ་ག་འདྲ་བྱུང་གི་འདུག་ད་ག་རེ་ལབ་དགོས། ང་ཚོ་འདི་བེ་ཇུ་ལོ་བློ་བཟང་འདི་གཙོ་བྱས་པའི་ནི་འདི་སློབ་གྲྭའི་དགེ་རྒན་ཚང་མས་ཁྲིད་འགྲོ་རེད། བློ་བདེ་པོ་འདུག་ང་ཚོ་ཕ་མ་འགྲོ་བ་ནང་བཞིན་ཁོ་ཚོ་གི་ལྟ་སྐྱོང་བཟོ་ཡ་དེ་བློ་བདེ་པོ་འདུག་ཁོ་གི་ཁྲིད་འགྲོ་ཡ་དེ་རེད། དགའ་ཚོར་ཞེ་པོ་འདུག་ལགས་སོ། ནི་དེ་རིང་ཟབ་སྦྱོང་ནང་ལ་ཁྱེད་རང་གི་སྤུ་གུ་ག་ཚད་ཡོད་རང་། ངའི་སྤུ་གུ་གཅིག་ཡོད། ལགས་སོ། ནི་ཁོ་རང་ད་ལྟ་ད་ལོ་ལོ་ག་ཚད་རེད། ལོ་9་སླེབས་པ་རེད་ད་ལ། ད་རེས་ཁོ་རང་ཟབ་སྦྱོང་འདིར་ཡ་ཡོང་དུས་ཐེངས་མ་དང་པོ་རེད་པས་གཉིས་པ་རེད་པས། ཐེངས་མ་གཉིས་པ་རེད། ལགས་སོ། ཨ་ནི་ན་ནིང་ཁོ་རང་ད་ཟབ་སྦྱོང་འདིར་ཕྱིན་རྗེས་ནང་ལ་སླེབས་ནས་དམིགས་བསལ་གྱི་ཡང་ཅིག་ནམ་རྒྱུན་དང་མ་འདྲ་བའི་ཁོ་རང་ཚོར་བ་ཞིག་ག་རེ་བཤད་ཡ་འདུག་གས། སྤྱིར་བཏང་དེ་འགྲོ་བསྡད་ན་དཔེ་ཡག་པོ་འདུག་གང་ཟེར་ན་དེ་ཆབ་སྲིད་བཙོན་པ་དང་དེ་འདྲས་ཀྱི་ཅིག་གི་བོད་ཀྱི་གནས་སྟངས་དང་དེ་འདྲས་མང་པོ་བཤད་ཤག་ལ། ཨ་ནི་ཅིག་སོ་སོ་གི་བོད་ཡིག་གི་སྐད་དང་དེ་ཚོ་ཐོག་ལ་ཏོག་ཙམ་ཡར་རྒྱས་འགྲོ་ཤག་ཨ་ནི་ཅིག་ཕྱི་ནང་གི་གནས་སྟངས་དེ་ཚོ་ཏོག་ཙམ་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི་ཁོ་རང་ད་ཅིག་ད་ལོ་ཡང་ཡང་བསྐྱར་འགྲོ་གི་ཡིན་ཟེར་དུས་སྤུ་གུ་ཡང་ཅིག་ཡང་ཁོ་རང་གི་ཚོར་བ་ཞིག་ག་འདྲས་ཤིག་དང་ཡང་ཅིག་དགའ་སྣང་ཅིག་དང་ཡང་དེ་འདྲས་ཀྱི་དམིགས་བསལ་གྱི་ག་རེ་ཞིག་འདུག་དེ་དགའ་སྣང་སྐྱེ་གི་འདུག་དེ་ད་ག་རོགས་པ་མང་པོ་ཐུག་གོ་ལ། དེ་ཅིག་ཚང་མ་ལ་བོད་པ་སོང་ཙང་ཕར་ཚུར་སྐད་ཆ་བཤད་ཡ་དང་ཚང་མ་དགའ་པོ་བྱེད་ཀྱི་འདུག་ཨོ་དེ་བྱས་ན་འགྲོ་འདོད་བྱེད་ཀྱི་འདུག་ཨ་ཅག་ད་ལྟ་བུ་ད་རིང་འདི་ལ་ཡ་བུ་རེད་བུ་མོ་རེད་པས། བུ་མོ་རེད། ཁོ་རང་ད་ལོ་ག་ཚོད་རེད། ལོ་13། ནི་ཁོ་རང་ད་རེས་ཀྱི་ཟབ་སྦྱོང་འདི་ལ་ཐེངས་མ་དང་པོ་ཡིན་གྱི་རེད། ཐེངས་མ་དང་པོ་རེད་ཨང་། ལགས་སེ། ནི་ཁོ་རང་གི་འདི་འདྲས་ཀྱི་ཟབ་སྦྱོང་འདི་འདྲས་འགྲོ་གི་ཡིན་ཟེར་དུས་བུ་མོའི་སེམས་ནང་ཚོར་བ་ག་འདྲས་བྱུང་འདུག་ཁོ་རང་སེམས་ནང་ལ་སྐྱིད་པོ་འདྲ་བོ་ཅིག་དང་། ད་ནམ་རྒྱུན་དེ་བ་ལ་བོད་པ་སྤུ་གུ་ཞེ་དྲག་ཟེར་འབྲེལ་བ་མང་པོ་ཡོད་མ་རེད། ནི་དེ་འདྲས་འགྲོ་ལ་ཁོ་རང་དགའ་བོ་ཅིག་དང་། ང་ཚོས་བཏང་ཡ་ལ་དཔེ་ཡག་པོ་འདུག་སྤུ་གུ་མང་པོ་ནང་དུ་འབྲེལ་བ་བྱས་ན་ཁོ་རང་རྗེས་ལ་སྐད་དང་ག་རེ་ཐད་ལ་ཡིན་ན་སོ་སོ་ད་དྲན་པ་མ་བརྗེད་པ་བྱས། འོ་དེ་ཆེད་དུ་བཏང་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འགྱུར་མེད་ཡིན། ང་ལོ་ད་ལྟ་12་རེད། 13་ཟིན་འགྲོ་རེད། ཨ་ནི་ང་ད་ལྟ་སྦུར་སིལ་འདི་ཡོད། ས་ཆ་མིང་ལ་པོག་ཏི་ན་མིའུ། ཨ་ནི་ཁྱེད་རང་ད་རེས་ཟབ་སྦྱོང་འདི་ལ་ཡ་ཐེངས་མ་དང་པོ་ཡིན་པས། ན་ནིང་ཐེངས་མ་དང་པོ་ཡིན། ཨ་ལས་ཨང་། ཨ་ནི་ད་རེས་ཟབ་སྦྱོང་འདི་སླེབས་ཙམ་པ་ཁྱེད་རང་ལ་ཡ་དང་པོ་ཡོང་དུས་ཙམ་པ་ཟབ་སྦྱོང་གི་ཚོར་ཡ་དེ་འདྲས་ཅིག་ཡོད་ས། དེ་འདྲས་ལ་ཡ་བསམ་བློ་ཅིག་ག་འདྲས་ཅིག་འཁོར་སོང་བ་དང་པོ། ཨོ་དེ་ད་ཞེ་དྲག་འཁོར་མ་སོང་། ངའི་བསམ་པ་གྲོགས་པོ་རུ་མང་པོ་ཆགས་ཀྱི་རེད་བསམ་སོང་། གྲོགས་པོ་དང་གྲོགས་མོ་དེ། ཨ་ནི་ཟབ་སྦྱོང་ནང་ལོགས་ད་ནི་རྒན་ལགས་ཀྱིས་སློབ་ཚན་ག་རེ་ག་རེ་བསླབས་སོང་། སློབ་ཚན་ད་རྒན་ལགས་ཡ་མང་པོ་བསླབས་སོང་། གཞས་འཁྲབ་སྟངས་དང་བོད་ཀྱི་སྐོར་དང་དེ་འདྲ་མང་པོ་བསླབས་སོང་། ད་དུང་ཨ་ནི་ཆབ་སྲིད་སྐོར་དེ་འདྲའི་ག་རེ་བསླབས་སོང་ཡ། བསླབས་སོང་རྒན་ལགས། ག་རེ་བསླབས་སོང་ཡ། བཀའ་བློན་ཁྲི་པ་ག་ཅིག་འདྲ། བཀའ་བློན་ཁྲི་པ་གསར་པ་ཤར་རེད། ཨ་ནི་འོ་དེ་ཚོ་ག་ཅིག་བི་ཌིའོ་དེ་ཚོ་བསྟན་སོང་། ཨ་ལེ་ལེ། ཨ་ནི་ད་དུང་གཞན་དག་གཞས་ག་རེ་བསླབས་སོང་ཁྱེད་རང་། གཞས་གཅིག་བསླབས་སོང་། ཨ་ནི་གཞས་འཁྲབ་སྟངས་གཅིག་བསླབས་སོང་། ཨ་ནི་མོ་ཌེལ་བྱེད་སྟངས་བསླབས་སོང་། འདི་ཚོ་ཡག་པོ་ཤེས་སོང་། ཨོ་ཡག་པོ་ཤེས་སོང་། ཨ་ནི་ཁྱེད་རང་འདུག་སེ་ ནམ་རྒྱུན་ཡིན་ན་བོད་པའི་ཕྲུ་གུ་མང་པོ་ཡོད་མ་རེད་བ། ད་ད་རེས་དེ་བོད་པའི་ཕྲུ་གུ་མང་པོ་འཛོམས་ཡོད་ཙམ་པ་དམིགས་བསལ་གྱི་ད་ཕྱི་རྒྱལ་ཕྲུ་གུ་དེ་ཚོ་མཉམ་དུ་བསྡད་པ་དང་བོད་པའི་ཕྲུ་གུ་གཉིས་མཉམ་དུ་བསྡད་པ་ལ་ཡ་ཁྱད་པར་ག་རེ་འདུག་གས། ཁྱད་པར་རྦད་ཁོ་ར་མང་པོ་རྒྱ་ལ་གནམ་དང་ས་ཁྱད་པར་འདུག་ག་འདྲ་འདུག་ལབ། བོད་པ་བུ་མོ་དང་བུ་དེ་ཚོ་དང་གྲོགས་པོ་དེ་ཚོ་མཉམ་བསྡད་ར་སྐྱིད་པོ་འདུག་རྒྱ་ལ་སྐད་ཆ་བོད་སྐད་རུ་བཤད། ཨིན་ཇི་དེ་ཚོ་མཉམ་བསྡད་ར་ཡག་པོ་མི་འདུག་ཚུར་ཡ་མེད་བཏང་གི། ཨ་ནི་ཁྱེད་རང་དང་པོ་དེ་ཡིན་དུས་ཙམ་པ། ནང་ལ་ཨ་མ་ལགས་ཀྱིས་ཨ་ནི་གཙོ་བོ་དང་ཨ་མ་ལགས་དང་ཁོང་ཚོས་ཨ་ནི་དེ་ཡར་འགྲོ་དུས་ཙམ་པ་ག་འདྲས་སློབ་གསོ་ག་རེ་གསུང་གི་འདུག་ཁྱེད་རང་གིས། འདི་ར་འགྲོ་མ་འདི་འདྲས་མ་འཛིང་། རྩེད་མོ་དེ་ཚོ་ཡག་པོ་ཞིག་རྩེ་མ་འཛིང་ལབ་འདུག་ཨོ་འདི་འདྲས། ཡ་ཡ། རྒན་ལགས་ཁ་ལ་ཡག་པོ་ཉན་ལབ་འདུག་ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ང་ལོ་13་ཡིན། ང་སྦུ་རུ་སལ་ལ་བསྡད་ཀྱི་ཡོད། ཨ་ནི། ད་རེས་ཁྱེད་རང་འདི་ཟབ་སྦྱོང་ཡོང་ཡ་ཐེངས་མ་དང་པོ་ཡིན་པས་ན་ནིང་ལས་ཡིན་པས། ཐེངས་མ་དང་པོ། ཨ་ནི་ཟབ་སྦྱོང་སླེབས་ནས་ཁྱེད་རང་གི་དམིགས་བསལ་གྱི་ཚོར་བ་རེ་ག་རེ་བྱུང་སོང་། ཚོར་བ། སྐྱིད་པོ་འདུག་ཞུ་དུས་ར་ཡ་ཁ། ཁ་ཡིན་ན་ང་། ཨ་ནི་ཟབ་སྦྱོང་རིང་ག་རྒན་ལགས་ཀྱིས་གཙོ་བོ་སློབ་ཚན་ག་རེ་ག་རེ་བསླབས་སོང་། སློབ་ཚན་མཚོ་ག་ཅིག་སྐོར་དང་ཨ་ནི་བོད་ག་ཅིག་སྐོར་དང་ཨ་ནི་ལས་རྒྱུ་འབྲས་སྐོར་ཅོག་བཤད། ལས་རྒྱུ་འབྲས་ཟེར་ན་ག་འདྲ་ཞིག་རེད་ཟེར་དེ་བས། ལས་རྒྱུ་འབྲས་ལབ་ན་ཁ་ད་དང་པོ་ཁ་ལ་བར་ད་སོ་སོ་ཡོད་ར་དང་པོ་ཉིད་ལ་ད་མི་གཅིག་ཡོད་ར་རང་ལ་ཁ་ད་མི་དེ་ཕྱུག་པོ་ཡོད་དུས་ཡོད་ར་ད་སོ་སོ་སྐྱོ་བར་ད་ར་ཨ་ནི་ཁྱེད་མི་དེ་ད་ཁོ་རང་ཁོ་རང་རྫིག་མདོག་ཕྱིར་ར་ཨ་ནི་རྗེས་ལ་མི་གཞན་པ་དེ་ཁོ་རང་ཕྱུག་པོ་ཆགས་ར་ཨ་ནི་རྗེས་ལ་ཁོ་རང་སྐྱོ་ཆགས་ར་ཨ་ནི་ཁོ་རང་ད་མི་དེ་ར་ཞོ་བ་རྒྱག་ཅོག་ཕྱིར་ར་འོ་དེ་ལ་ལས་རྒྱུ་འབྲས་ར། ད་དུང་གཞན་དག་གི་ཆབ་སྲིད་སྐོར་དེ་ག་རེ་བསླབས་སོང་། ཆབ་སྲིད་སྐོར་ད། ག་དུས་ག་དུས་ཡོད་ར་དེ་ལས་ད་ཁ་ལ་སྤྱི་འཐུས་ག་དུས་འགོ་བཙུགས་ཡོད་པས་ད་ཨ་འདྲི་ཡ་ཨོ་ནི་འདྲི་སྐོར་གསུངས། ཨ་ནི། ད་ངའི་མིང་ལ་བསྟན་འཛིན་སྙན་གྲགས་ཟེར་གྱི་ཡོད། ད་ལོ་འདི་ཕྲུ་གུ་ཚོ་ཟབ་སྦྱོང་ཐེངས་མ་གཉིས་པའི་སྐབས་ལ་ཡ་འདུག་སེ་བཅར་བ་ཡིན། དེ་བཞིན་དུ་དེ་སློབ་ཚན་ལ་ཡང་བོད་ཡིག་ང་ཚོ་བོད་ཡིག་ངོ་སྤྲོད་དང་དེ་ནས་བོད་བཙན་བྱོལ་གཞུང་གི་ངོ་སྤྲོད། ཨ་ནི་ཅིག་ཡི་གེ་འབྲི་ཀློག་དང་སྦྱོར་ཀློག་བོད་ཡིག་འོ་འདུག་སེ་བྱས་ནས། སྤྱིར་བཏང་16་ཙམ་འདུག་16་ཙམ་ཡོད་པའི་ནང་ལ་ཨ་ནི་ཕྲུ་གུ་གཅིག་ད་ན་ནས་ཡང་ཕ་མ་ལ་ཕར་ཕྱིར་ལོག་བྱེད་ཡག་གལ་སོང་། ད་དོ་སྣང་ཆེ་ཤོས་རབ་ཅིག་བོད་ཀྱི་ད་ཡུལ་ལུང་སྐོར་ལ་ཡ་ཅིག་ངོ་སྤྲོད་བྱེད་ཡག་ལ་ཡ་ཏོག་ཙམ་ཁོང་ཚོ་ཏོག་ཙམ་དོ་སྣང་ཆེ་ཡག་རབ་བྱེད་དགོས་འདུག་བསམ་བསམ་ཞིག་དང་། སྤྱིར་བཏང་ཟབ་སྦྱོང་འདྲ་བོ་འདི་འདྲས་ཡང་སེ་འཚོགས་ཐུབ་ན་ཧ་ཅང་དགེ་མཚན་ཆེན་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཕྲུ་གུ་དེ་ཚོ་ཚུར་འཛོམས་དུས་ཙམ་ནས་བོད་སྐད་རྐྱང་རྐྱང་བེད་སྤྱོད་བྱས་ཏེ་ཨ་ནི་རྒྱབ་དུས་ཕྲུ་གུ་དེ་ཚོས་བོད་སྐད་མ་ཏོག་ཙམ་དྲན་པ་བརྗེད་པ་དེ་ཚོ་ཡང་དྲན་པ་གསོ་ཡག་འདྲ་བོ་བྱས་བྱས་ཨ་ནི་དགེ་རྒན་དང་དེ་ཚོས་མར་བསླབ་པ་ལས་ཕྲུ་གུ་མཉམ་པོ་ལ་ཡང་ཕན་ཚུན་ཕར་རྩེད་མོ་རྩེ་བ་ལ་སོགས་པ་དེའི་སྐབས་ལ་ཡང་། ད་བོད་སྐད་སྒང་འགྲོ་དུས་ཙམ་ཁོང་ཚོ་དྲན་པ་གསོ་ཡ་དང་བོད་སྐད་ཡར་རྒྱས་འགྲོ་ཡ་ལ་ཡག་མེད་འགྲོ། ཁེར་རྐྱང་གི་མི་ཚེ་ནང་ཡང་ཡུམ་གྱི་བཀའ་དྲིན་དྲན་བྱུང་། དགོངས་པ་བརྩེ་བའི་ཕ་